在预制། དགའ་རོགས་ཀྱིས་གཡུགས་པའི་ཚོར་སྣང་ག་འདྲས་འདུག་འདྲེ་མོ་ཁྱོད་ག་རེ་ལབ་ཀྱི་ཡོད། ངའི་ཐབས་ཤེས་ཆུང་ཆུང་ཅིག་ཡིན། ཁྱེད་ཚོ་མི་ཁྱུ་གཅིག་ཟིང་དེ་འདྲས་ལངས་སོང་། རང་གིས་ངའི་དཀྲུག་པ་གསལ་པོ་ཤེས་ཀྱི་ཡོད་ནའི་དཔང་རྟགས་ཡོད་མ་རེད། ཏོག་ཙམ་ཕྱིན་སོང་ན། ངས་ཞུས་ཙི་ལིན་དང་ཁའོ་རུང་གཅེན་གཅུང་གཉིས་དགྲ་ལ་གྱུར་བྱས་གསོད་རེས་བྱས་པ་མཐོང་གི་རེད། རང་ཡིད་ཆེས་ཀྱི་འདུག་གས། འདྲེ་མོ་ཁྱོད་རང་། ངས་ཁྱེད་བསད་བཞག་འདྲེ་མོ་ཁོང་ལ་སྲོག་སྐྱོབ་དང་། ཧའི། ཞའོ་ཀྲོའུ། ཡུས་ཀྲི། ཡུས་ཀྲི། ཁའོ་ཀྲུང་། རང་གིས་ང་ལན་ཞུ་གི་ཡོད་པས། ཡུས་ཀྲི། རང་གིས་བྱས་མ་སོང་ང་། ཇོ་ལགས། ཁའོ་ཀྲུང་། ངས་བསད་པར་བསད། ཁྱོད་ཚོས་ཐག་ག་གཏོང་གི་ཡོད་ན། ཡོང་ང་། ངས་སོག་མོ་ལ་བསད་ནུས་མེད་པ། སུང་ཡུས་ཀྲི་བསད་མ་ནུས་ག་རེ་ཡོད་རེད། འགྲིག་ཤག་གལ་སྲིད་རང་གིས་མི་བསད་པ་ཁས་ལེན་པ་ཡིན་ན། རང་གི་སྡུག་ས་དེ་སྐྱེལ་ཤོག་ང་གང་ལ་ཤི་རྒྱུ་རེད། ཞའོ་ཀྲོའུ། རང་སེམས་ལེན་དང་། ང་ཡང་སྙིང་ག་རེ་བྱེད་ཀྱི་ཡོད་རེད། ཡང་སྙིང་ག་རེ་བྱེད་ཀྱི་ཡོད་རེད། འགྲོ། ཇོ་ལགས། ཁའོ་ཀྲུང་། ཁྱོད་ད་ག་སྡོད། ཇོ་ལགས། ད་ཁྱེད་རང་དེ་གནང་གི་མ་རེད་ཇོ་ལགས། སུང་ཡུས་ཀྲི། རང་ལག་པ་གློད་དང་། དེ་རིང་ངས་ཁོ་བསད་ཐག་ཆོད་ཡིན། ཁྱོད་ཚོ་སུ་ཡང་བཀག་ཆོག་མ་ཡོང་། ང་ཁོ་བསད་པ་ཡིན། ཁའོ་ཀྲུང་སྨྱོ་ཚར་ཤག་ད་དུང་ཁྱེད་རང་གིས་དེད་ཐུབ་ནས་འཛིང་ཐུབ་ཀྱི་མ་རེད། ད་དུང་འདྲེ་མོ་དེ་མཉམ་པོ་ཡོད་རེད། ཁྱེད་རང་ངན་ཇུས་འོག་ལ་ཚུད་ཀྱི་རེད་ཇོ་ལགས། ཇོ་ལགས། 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 ཙི་ལིན། ད་དུང་ན་ཟུག་བཏང་འདུག་གས། ན་གི། ང་སེམས་ན་གི། ཤུགས་ཉིད་ག་པར་ཕྱིན་པ་རེད། གཅེན་པོ་ཁའོ་ལགས། ཁྱེད་རང་ག་རེ་གནང་སོང་། ཝང་ཝང་། ངས་སོག་མོ་ལགས་བཀྲོངས་ཤག་ཙོང་སོག་ཁོ་ཚོས་ང་ཐར་པ་བཏང་མ་རེད། ཐར་པ་བཏང་མ་རེད། ངས་སོག་མོ་ལགས་བཀྲོངས་མེད། ང་མ་ཉེས་ཁ་གཡོག་བྱས་པ་རེད། ཞའོ་ལིན་གྱིས་ང་ཡིད་ཆེས་བྱེད་ཀྱི་མི་འདུག་ཞའོ་ལིན་གྱིས་ང་ཡིད་ཆེས་བྱེད་ཀྱི་མི་འདུག་གཅེན་པོ། ཁྱེད་རང་དེང་གི་དཔའ་བོ་རེད། མི་གཅིག་བསད་པ་ཧ་ལས་ཡ་ག་རེ་ཡོད་རེད། རྗེས་མ་ཁྱེད་རང་གིས་གནམ་འོག་འདུག་དུས་མི་ག་ཚོད་ཁྱེད་རང་གྲིའི་འོག་ལ་ཡ་ཤི་གི་ཡོད་མེད་གྲངས་ཀ་ཐེབས་ཡ་ཡོད་མ་རེད། ད་ལྟ་ཧྥུ་ཅུན་གཅིག་ཤི་བ། རང་གནས་བཟོད་མ་བདེ་བ་ཆགས་པ་རེད། ངས་སོག་མོ་ལགས་བསད་མེད། ཡོང་ང་། རང་གིས་ཧྥུ་ཅུན་བསད་ཡོད་མ་རེད། ཡིན་ནའི་སུང་ཧྲི་དང་ཁོང་ཚོ་ཚང་མས་རང་གིས་བསད་པ་རེད་ཟེར་གྱི་ཡོད་རེད། རང་ལ་མ་ཉེས་ཁ་གཡོག་བྱུང་བ་ཡིན་ནའི་བྱེད་ཡ་ག་རེ་ཡོད་རེད། ད་ག་རེད། ང་བྱེད་ཡ་ག་རེ་ཡོད་རེད། ཁོང་ཚོས་ཁ་གཅིག་གྲག་བྱེད་དུས། རྗེས་མ་གཅིག་ལ་གནམ་འོག་མི་ཚོས་ཁོང་ཚོར་ཡིད་ཆེས་མ་གཏོགས་ང་ཡིད་ཆེས་བྱེད་ཀྱི་མ་རེད། བྱས་ན་ངས་བསད་མེད་ནའི། ངས་བསད་པ་བརྩི་གི་རེད། བརྩི་གི་རེད། འདི་ཁྱད་ག་རེ་ཡོད་རེད། བྱས་ཙང་བྱས། གཅེན་པོ། རྗེས་མ་དོན་དག་འདིའི་ཆེད་དུ་སེམས་སྡུག་གནང་མ་རེད། ཡོང་འདུག་གས། ཡོང་ང་། ཞའོ་ལིན་གྱིས་ལོ་མང་གི་གཅེན་གཅུང་ལ་མ་བརྩིས་པ་བྱས། ཁོང་ཚོའི་ཕྱོགས་ལངས་པ་ཡིན་ན། འཛམ་བུ་གླིང་རྒྱ་ཆེ་ནས་ང་གྲོགས་པོ་ལྷག་མ་སོང་། གཅེན་པོ་རང་ལ་ཝང་ཝང་ཡོད་རེད་པ། ག་འདྲས་གྲོགས་པོ་མེད་པ་ཆགས་པ་རེད། ནོར་མ་སོང་། ཁོང་ཚོ་ཚང་མས་ང་རྒྱབ་གཏོད་བྱས་ནས་ཧ་ལས་ཡ་ག་རེ་ཡོད་རེད། ད་དུང་རང་ཡོད་རེད་པ། ད་ལྟ་ང་བློ་སེམས་འཁྲུག་བྱས། འཛམ་བུ་གླིང་འདི་སྒང་ལ་གཉེན་ཉེ་མེད་པ་ཆགས་སོང་། རྗེས་མ་ང་རང་ཉིད་ག་པར་འགྲོ་ག་ང་ཨ་ཁུ་ལགས་ཅིག་ཡོད། ད་ལྟ་ཅང་ཏུའུ་ལ་ཡོད་རེད། ང་གཉིས་ཁོང་འཚོལ་ག་འགྲོ། ཡོང་ང་། ཚང་མ་རང་བཤད་པ་ཉན་གི་ཡིན། ཨེ། སུ་ཡིན་པ། ཤུ་ཉིང་། ཤུ་ཉིང་། རང་ག་རེ་བྱེད་ག་ཡོང་པ། ང་གཟིམ་ག་ཡོང་པས། ང་རང་གཟིམ་ག་ཡོང་མེད། སེམས་ཁྲལ་མ་བྱེད། ང་གཅིག་པོ་ཡིན། ཨ་ཅག་ཤུ་ཉིང་། ང་ཚོ་ཁ་བྲལ་འགྲོ་དང་ཡང་ཡིན་བྱས་སོང་། གཅེན་པོ་ཁའོ་ལགས་ཀྱིས་ལམ་བར་ལ་ཁྱེད་རང་ཞེ་དྲག་དྲན་བྱས་བཞུགས་སོང་། ཁོང་ཆེད་དུ་ཁྱེད་རང་མཐའ་ཤོར་བཅིངས་འགྲོལ་བྱུང་ཡོང་བསམ་བྱས་སེམས་ཁྲལ་གནང་གི། ད་ལྟ་རྟ་མཆོག་འབྲོག་རའི་མི་ཚང་མ་ངའི་གཅེན་པོའི་དགྲ་བོ་རེད། གལ་སྲིད་ཁོང་ཚོས་ཁྱེད་རང་ལ་ཡང་ཁོང་ཁྲོ་བྱས་ན་དཔེ་བསགས་པ་རེད། སྟབས་ཡག་པོ་བྱས་ཁྱེད་རང་བྲོས་ཐར་ཤག་ཁོང་ཚོས་ང་ཁོང་ཁྲོ་བྱེད་ཀྱི་མ་རེད། བྱས་ཙང་ངའི་བྲོས་ཡོང་རྒྱུ་མེད། འོ་ན་ཨ་ཅག་ཤུ་ཉིང་ག་རེ་ཆེད་དུ་ཡིན་ན། ང་ཁའོ་ཀྲུའུ་གནས་སྐབས་བཟོད་མ་ཐུབ་པ། རང་གཅིག་པོ་གིས་ལྟ་རྟོག་བྱེད་ཐུབ་ཨ་ཡོང་བསམ་སེམས་ཁྲལ་འདུག་བྱས་ཙང་རྗེས་འདེད་བྱས་ཡོང་བ་ཡིན། ང་ཡོད་ན་ཨ་ཅག་ཤུ་ཉིང་རང་སེམས་ཁྲལ་ག་རེ་བྱེད་ཡག་འདུག་འགྲིག་སོང་། ཨ་ཅག་ཤུ་ཉིང་། ང་ཚོ་མགྱོགས་པོ་ཐོན་འགྲོ། འདི་ནས་ཐག་ཉེ་ཤོས་ཀྱི་མགྲོན་ཁང་བར་ལ་ཡ་ད་དུང་ཐུན་3་ཙམ་ཞིག་འགྲོ་གི་རེད། ཨ་ཅག་ཁྱེད་རང་སྡུག་མྱངས་མྱོང་མེད་ཙང་དཀའ་ལས་འདི་མྱངས་ཐུབ་ཨ་ཡོང་བསམ་ཤེས་ཀྱི། གཅུང་མོ་ཁྱེད་རང་ཐུགས་ཁྲལ་མ་གནང་། སུང་ལགས། སུམ་ལགས་ཀྱི་རྗེས་འཇུག་ཚང་མ་ཁྱེད་རང་སྐྱབས་འཇུག་ཞུ་གི་ཡིན། རང་སེམས་ཁྲལ་མ་བྱེད། ངས་ཁོང་དུར་འཇུག་ཡག་པོ་བྱས་ཆོག་ཙི་ལིན། ད་ང་གཉིས་ག་འདྲ་བྱེད་ག་ངས་ཤེས་མ་སོང་། ང་ཡང་ཀྲོའུ་ནས་ཁ་བྲལ་བ་ནས་བྱས། ད་ལྟ་བར་དུ་ཡུལ་པོ་དེ་འདྲས་ཁྱོན་ནས་ཡོང་མྱོང་མེད། ངའི་བསམ་པར་གནམ་འོག་ཆེན་པོ་ཡོད་ནས། སོ་སོ་མི་གཅིག་གཅིག་པུ་ཡིན་པའི་སྣང་བ་འདུག་རང་ལ་ད་དུང་ང་ཡོད་རེད་པ། རང་ཡོད་པའི་སྟབས་ཡག་ཤག་རང་དང་ཁའོ་ཀྲུང་ག་འདྲས་སེ་གྲོགས་པོ་ཆགས་པ་རེད། དེ་སྔས་མ་སྔས་མ་གི་གནས་ཚུལ་རེད། ང་གཉིས་ཀྱི་ཕ་མ་དགྲ་བོས་བཀྲོངས། ང་གཉིས་བྲག་ནས་མཆོངས་རྗེས། གཙང་ཆུ་ག་ལེ། དེ་སྔོན་སླེབས་མྱོང་མེད་པའི་ས་ཆ་ཅིག་ལ་འཁེལ་ཤག་ཙི་ལིན། རང་ག་གེ་བྱེད་མ་བྱུང་ང་། པཱ་ལགས་དང་ཨ་མ་ལགས་མེད་ཙང་ང་ཞེད་ཀྱི། ག་གེ་ཡོད་མ་རེད། རང་ད་དུང་ང་ཡོད་རེད་པ། ང་གཉིས་མཉམ་དུ་འཚར་ལོངས་བྱུང་། མཉམ་དུ་ཟས། མཉམ་དུ་བཏུང་བྱས། ཡང་ཀྲོའུ་གི་འཁྱམ་སྐྱ་ཆགས་པ་རེད། ང་གཉིས་གཉིས་ཀའི་རྐང་པའི་འོག་ལ་རྨས་བདུན་ཡོད་ཙང་། མོ་རྒྱབ་མཁན་གཅིག་གིས། གོང་མའི་ལས་སྐལ་འདུག་ཟེར་ལབ་རེད། ཡིན་ནའི་ངས་དེ་ཆོབ་ཅིག་རེད་བསམ་གྱི་ཡོད། ཁྱེད་གཉིས་ཀྱི་དྲག་རྩལ། ཚེ་རིང་མན་ངག་སྦྱངས་པའི་རྗེས་ལ་ཡར་རྒྱས་བྱུང་བ་རེད་པས། ད་དུང་རྒྱུ་མཚན་གཞན་དག་ཅིག་ཡོད་རེད། ང་གཉིས་ཆུང་དུས་ནས་མི་གཞན་དག་གིས་འཁྱེར་མ་ཐུབ་པའི་ཉེས་རྡུང་གཟིགས་ཀྱི་ཡོད་ཙང་། ང་གཉིས་ཀྱིས་བཟོད་སྒོམ་ཐུབ་པས་མ་ཚད། ད་དུང་དྲག་སྐྱེད་མགྱོགས་པོ་ཡོད། ང་གཉིས་གྲོང་ཚོ་ནས་ཁ་མ་བྲལ་གོང་ལ། གྲོང་ཚོའི་ནང་གི་ཨ་ཁུ་དང་སྤོ་ལགས་ཚང་མས། ང་གཉིས་ཀྱི་གཟུགས་པོའི་སྒང་ལ་ཚ་དྲོད་སྤྲད་པ་དྲན་གྱི་འདུག་གཞུག་གུ་གཞི་ནས། ཁོ་ཚོས་ང་གཉིས་ལ་རླུང་ནུས་སྤྲད་ཀྱི་ཡོད་པ་ཤེས་བྱུང་། བྱས་ཙང་ཚེ་རིང་མན་ངག་གིས་སྔོན་ནས་ཁྱེད་རང་གཉིས་ཀྱི་གཟུགས་པོའི་ནང་ཡོད་པའི་ རླུང་ནུས་ཀྱི་སྒོ་ཕྱེ་བ་རེད་པས། ཨུམ། ད་ག་རེད། བྱས་ཙང་ང་གཉིས་ལ་གཞི་ནས་བསམ་ཡུལ་ལས་འདས་པའི་ཡར་རྒྱས་ཆེན་པོ་བྱུང་བ་རེད། ད་བྱེད་དུས། ཁྱོད་གཉིས་ཆུང་དུས་ནས་ཤི་གསོན་ལ་མཉམ་མྱོང་བྱས་མྱོང་ཙང་། ཁ་དྲུང་འགྲོ་དུས། རང་ཡུལ་པོ་འདི་འདྲས་ཆགས་པ་རེད། ཤའོ་ཀྲུང་ཡ་ཤའོ་ཀྲུང་། ངས་སྔོན་མ་ང་གཉིས་ཀྱི་འཚོ་བ་དེ་ལོ་རྒྱུས་བྱུང་ན་བསམ་གི། སྐྱེས་པ་ཕོས། རྟག་པར་སོ་སོའི་ཞན་ཆ་ཁས་མ་ལེན་ཡ་ག་རེ་ཡིན་ན། བུ་ཡིན་ནའི་མི་རེད་པ། ག་དུས་ཡིན་ནའི་ཕོ་ཁྱོ་བྱེད་ཐུབ་ཡ་ཆེད་དུ། སེམས་ལ་ཡ་གང་སེམས་བཤད་སའི་མི་མེད་ཡ་ག་རེ་ཡིན་ན། ང་དང་ཤའོ་ལི་ཆུང་དུས་ནས་མཉམ་དུ་འཚར་ལོངས་བྱུང་རྗེས། ཚུར་ཤིང་མཉམ་དུ་ཉེས་རྡུང་བཟེད་ཀྱི་ཡོད། དགྲ་ཤ་ལེན་ཡག་ཆེད་དུ་མཉམ་དུ་དྲག་རྩལ་སྦྱངས་ནས་ཕྱོགས་ལ་འགྲོ་དུས་སྤུན་མཆེད་ངོ་མ་ལས་ཀྱང་འཆམ་པ་ཡོད། སྲོ་མོ་ལགས་གྲོངས་པའི་རྐྱེན་གྱིས་ང་གཉིས་སྤུན་གྲོགས་བར་ལ་འགལ་ཟླ་བྱུང་ནས་རྗེས་མ་ཐུག་ནའི་དགྲ་རེད། ང་གློ་བུར་དུ་ཡིད་སྐྱོ་ཞེ་པོ་བྱུང་། འདི་འདྲས་ག་ནས། རང་ལ་ང་ཡོད་རེད། ད་དུང་ཝང་ཝང་བྱེད། ཁྱེད་ཚོས་ང་ཡག་པོ་བྱེད་ཀྱི། ཡིན་ནའི་ཞའོ་ལིན་དང་ང་གཉིས་འདྲ་གི་མ་རེད། ང་གཉིས་ཚེ་གང་སྤུན་གྲོགས་སྔར་ནས་ད་བར་སྐྱིད་སྡུག་མཉམ་མྱོང་བྱས་པ་སོང་ཙང་། ང་ཚོའི་བརྩེ་དུང་འདི་མི་དྲག་སྲས་མོས་ཁྱོན་ནས་མཁྱེན་མདོག་ཁ་པོ་མ་རེད། ཁྱེད་གཉིས་ཕན་ཚུན་གོ་ནོར་བྱུང་བ་ཡིན་གྱི་རེད། ཉི་མ་གཅིག་གོ་ནོར་སངས་ཐུབ་ན། རང་ཅག་འཆམ་པོ་ཡོང་གི་རེད་པ། ད་ལྟ་མི་ཚང་མས་ང་མི་བསད་ལག་དམར་རེད་ཟེར་གྱི་ཡོད་རེད། ངས་ནག་ཉེས་འདི་དག་ཐབས་ག་འདྲ་བྱེད་དགོས་རེད། ཡོང་ང་། ང་ཁའུ་ཀྲུང་གིས་མི་ངན་འདི་མཐའ་འཁྱོལ་བ་བྱེད་ཀྱི་ཡིན། རང་གིས་སྔ་ཕྱི་བར་གསུམ་དུ་མི་གཞན་དག་འཁང་ར་མ་བྱེད། རང་དང་ཝང་ཝང་བར་དུ་འབྲེལ་བ་དེ་མི་གཞན་དག་མིག་ནང་ཕལ་ཆེར་ཉག་ས་ཉོག་ས་ཞིག་མཐོང་གི་ཡོད་ཀྱི་རེད། ཝང་ཝང་ང་གཉིས་གཙང་མ་གཙང་རྐྱང་ཡིན། སོ་ལེ་ནོར་འཁྱེར་དགོས་ཡ་མེད། ཁོ་ཚོས་ང་འདི་འདྲ་བཤད་ཡ་ག་རེ་ཡིན་ན། ཡིན་ནའི་ཁྱེད་རང་གཉིས་ལམ་འཕྲད་བྱུང་བའི་འགྲུལ་པ་ཅིག་རེད་པ། ཁྱེད་གཉིས་ཡིན་གཅིག་མནའ་བཞག་ཆེ་ཆུང་བྱེད་དགོས་དོན་འདུག་གས། དེ་འགྲེལ་བཤད་རྒྱག་ཡ་ག་རེ་ཡོད་རེད། མོ་རང་མཐོང་བ་དང་པོ་ནས་ངའི་བློར་འགྲོ་བོ་ཞེ་དྲག་བྱུང་། ཚེ་སྔོན་བསྐོས་པའི་གཉེན་ཉེ་འདྲ་བོ་ཞེ་དྲག་འདུག་ཝང་ཝང་ལས་ཚོར་སྣང་དག་གི་ཡོད་ཀྱི་རེད། དེ་ཡིན་གྱི་རེད། ཝང་ཝང་ལས་སོ་སོའི་ཁྱད་ཆོས་འདུག་ང་ཁོང་ལ་དགའ་པོ་ཡོད། རང་གནས་ལུགས་ཤེས་མཁན་ཅིག་རེད་ཤག་ཕྱི་པོ་ཆགས་ཤག་ཕྱི་ལོགས་གྲང་མོ་འདུག་ངལ་ལ་ངལ་གསོ་བརྒྱབ་ན། ཨོ། རང་ཡིན་ང་ཚོ་ངལ་གསོ་བརྒྱབ། ཤོ་ཉིན། ད་ལྟའི་དམག་འཐབ་འདི་མི་དྲག་ཁག་དང་འོས་ལངས་དམག་གི་དམག་འཁྲུག་ཙམ་མ་རེད། ཕྱོགས་ཁག་གི་དྲང་ཕྱོགས་དང་ངན་ཕྱོགས་ཀྱི་གནམ་འོག་དུས་འགྱུར་ལ་དོ་སྣང་བྱེད་ཀྱི་ཡོད་རེད། དྲང་ཕྱོགས་ལ་བྱམས་སེམས་དབེན་གནས་ཀྱི་འགོ་ཁྲིད་བྱས། གནམ་འོག་སྤྱོད་ཡོན་གཉིས་ལྡན་གྱི་མི་ལ་རོགས་པ་བྱས་ནས་སྔ་ཙམ་དུས་ཟིང་འཇགས་ཐབས་བྱས་པ་དང་། ད་རེས་ཁོ་ཚོས་འགོ་དཔོན་ཆུང་བ་ཧྲི་ཧྥེ་ཞུན་ཐའེ་ཡོན་ལ་བཏང་ནས་ལི་ཧྥ་གི་བསམ་འདུན་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན་པས། ལི་ཧྥ་གནམ་འོག་གི་རྒྱལ་ཁ་ལེན་ཡག་ཐད་ལ་ཡང་ལས་གདེང་ཚོད་ཐོལ་པ་ཞིག་བྱུང་སོང་། མིག་སྔར་ཡང་གལ་ཆེ་ཤོས་དེ་དབྱིན་ཁུའི་ཤོག་ཁག་གི་བྱ་སྤྱོད་ལ་ལྟ་ཞིབ་ནན་པོ་བྱས་ནས། ཁོ་ཚོའི་ངན་ཇུས་ཤེས་པ་བྱས་ན་གཞི་ནས་དམག་མ་ཤོར་བ་ཁས་ལེན་བྱེད་ཐུབ་ཀྱི་རེད། རྗེ་པོ་ཧྲི་མེ་ལགས། བུ་མོ་དེ་སུ་རེད། ཁོང་བྱམས་སེམས་དབེན་གནས་ཀྱི་འགོ་དཔོན་ཆུང་བ་ཧྲི་ཧྥེ་ཞུན་རེད། ནུས་མེད་ལི་ཧྲི་མིང་གིས་ཕེབས་སྒུག་ཞུས་ཡོད། སྲས་ལི་ལགས་ཐུགས་འཚབ་མ་གནང་། གུས་མོ་ནི་བྱམས་སེམས་དབེན་གནས་ཀྱི་ཧྲི་ཧྥེ་ཞོན་ཡིན། སློབ་དཔོན་གྱི་ཚབ་ཞུས་ནས། སྲས་ལི་ལགས་ལ་ཕྱག་རོགས་ཞུས་རྗེས་དམངས་ལ་བདེ་བ་བསྐྲུན། བདུད་ཀྱི་དཔུང་བཅོམ་གར་ཡོང་བ་ཡིན། གསལ་པོ་གསུངས་འགྲིག་ཨ་ཡོང་། ཡང་ཀོང་གྲོང་ཁྱེར་མི་དྲག་ཁག་ཅིག་ཕན་ཚུན་འཐབ་རྩོད་བྱས་རྗེས། ཝ་ཀང་དང་སྟོབས་ཤུགས་གཞན་དག་ཚང་མས་གནམ་འོག་བསྡུ་བའི་དམིགས་ཡུལ་ཁོག་ལ་བཅངས་ནས་གོང་མའི་ཁྲི་ལ་འཛེག་འདོད་བྱས། ལྷག་པར་དུ་བདུད་ཕྱོགས་ཚང་མས་ཟིང་ཆ་བསླངས་རྗེས་ཁོང་ཚོའི་བློ་ལ་ཡོད་པའི་མི་གསོ་སྐྱོང་བྱས་རྗེས་རྒྱལ་པོར་འཇོག་རྩིས་བྱེད་ཀྱི་ཡོད་རེད། བདུད་ཕྱོགས། དྲང་ཕྱོགས་ནི་བྱམས་སེམས་དབེན་གནས་གཙོ་བོ་ཡིན་ལ། བདུད་ཕྱོགས་ཀྱི་གཙོ་བོ་ངན་ནག་ཚོགས་པ་ཡིན། ཁོང་ཚོའི་འགོ་དཔོན་ཀྲུའུ་ཡུས་ཡན་གྱིས་ལོ་20འི་གོང་ལ་དྲག་རྩལ་པའི་སྡེ་དཀྲུགས་ནས་ཐབས་དང་ཇུས་ལ་མཁས་པའི་ལུག་མེའོ་ཙི་སོགས་དྲག་རྩལ་མཁས་པ་མང་པོ་དབང་དུ་བསྡུས་ནས་ཕྱིས་སུ་མཉམ་རུབ་ཀྱིས་བདུད་བྱས་གབ་བསྡད་ནས་བདུད་སེམས་མ་ཤི་བར། གནམ་འོག་འཁྲུག་པ་དང་བསྟུན་ནས་ཡང་ལས་སྡུག་པོ་བཏང་ག་ཐོན་ཡོང་ཤག་གོ་ཐོས་ལ་ཀྲུའུ་ཡི་ཡན་གྱི་རྣམ་ཅན་བདུད་ལག་དེ་ནུས་ཤུགས་ཆེན་པོ་ཡོད་ཙང་སྲོག་ཕོག་པ་ཡིན་ནའི་སྡུག་བསྔལ་ཚད་མེད་མྱངས་བྱས་ཤི་འགྲོ་གི་རེད་ཟེར་གི། ད་རེས་ཁོང་གིས་སོ་སོའི་དགེ་ཕྲུག་དྲག་ཤོས་ཝང་ཝང་བཏང་རྗེས་ཁོང་ཚོའི་རྒྱལ་པོའི་འོས་སྒུག་ལ་རོགས་པ་བྱེད་ག་བཏང་ཤག་ཟེར་གི། གོ་ཐོས་ལ་བུ་མོ་དེ་བློ་རིག་སྤྱང་གྲུང་ཆེ་ལ་ལོ་20ལས་སླེབས་མེད་ནའི་ནུས་ཤུགས་དགེ་རྒན་གྱི་བརྒྱ་ཆ་80་90ཟིན་རྗེས་ངན་ནག་ཚོགས་པའི་མ་འོངས་པའི་འགོ་གཙོ་ཆགས་རྒྱུ་གཏན་འཁེལ་རེད་ཟེར་གི། བྱས་ན་བདུད་ཕྱོགས་ཀྱིས་ད་རེས་བདམས་པའི་མི་དེ་སུ་ཡིན་ན། མི་གཉིས་ནང་ནས་སུ་བདམས་རྗེས་ཁྲི་ལ་འཛེགས་ནའི། གནམ་འོག་ནམ་ཡང་བསྐྱར་གསོ་ཐུབ་ཀྱི་མ་རེད། འོ་ན་མི་དེ་གཉིས་སུ་རེད། དང་པོ་དེ་ཡུས་ཝུན་ཧྭ་ཅི་རེད། དེ་ཡ་མཚན་ཡང་མི་འདུག་མི་གཉིས་པ་དེ་ཁའུ་ཀྲུང་རེད། ངས་སྔ་ས་ནས་མི་དེ་ལས་སླ་པོ་ཞིག་མ་རེད་བསམ་བྱུང་། ཁའུ་ཀྲུང་ད་དུང་ཝང་ཝང་གི་ངན་སྔགས་ཀྱིས་ཁྲིད་རྗེས་རང་ཤི་ཤོར་ཡོད་རེད། གདོན་འདྲེ་ཞིག་གི་གཟུགས་པོའི་ནང་འཛུལ་རྗེས། ཝང་ཝང་གིས་བཤད་པའི་སྐད་ཆ་མ་གཏོགས་ཉན་གི་མ་རེད། ངས་བལྟས་ན། བདུད་ཕྱོགས་ཀྱིས་ཁོ་བདམས་ཡག་གི་གོ་སྐབས་དེ་ཡུས་ཝུན་ཧྭ་ཅི་ལས་གཞན་པ་ཡོད་མ་རེད། ད་བྱས་ན་བྱམས་སེམས་དབེན་གནས་ཀྱིས་སུ་ཡ་ཕྱག་རོགས་གནང་འདོད་ཡོད་ན། ལི་ཧྥ་གི་སྲས་གཉིས་པ། ཁྱེད་རང་ལ་རེད། འདི་འདྲས་ག་པར་ཡོང་གི་རེད། ཧྲི་མིང་གང་ལ་ད་དུང་ཡབ་དང་གཅེན་པོ་ཡོད་རེད། འགོ་དཔོན་ཁྱེད་རང་གིས་ལི་ཧྥ་བདམས་ནས་ཡབ་ཆེན་ཡིན་པ་གཏན་འཁེལ་རེད། སློབ་དཔོན་གྱིས་སྲས་ཁྱེད་རང་བྱམས་སེམས་ཆེ་ལ་བློ་རྒྱ་ཡངས་པས། ང་ཚོས་དམངས་བློར་བསྟུན་ཆེད་ལི་ཧྥ་གིས་གོང་འོག་ཐུབ་རྒྱུར་རོགས་པ་བྱས་ནས། དམངས་རྣམས་བདེ་ལ་འཁོད་པ་དང་ལས་བརྩོན་བདེ་སྡོད་ཡོང་བ་བྱེད་རྒྱུ་ཡིན། ཡིན་ནའི་སྲས་ཁྱེད་རང་གིས་དམངས་སེམས་དང་བསྟུན་ནས་སྔ་ཕྱི་མ་གཏོགས་ཁྲི་ལ་འཛེག་རྒྱུ་ཡིན་པ་ཤེས་པ་གནང་རྗེས། འོས་འགན་ལ་གཡོལ་ཐབས་མི་བྱེད་པར་དམངས་སེམས་ལ་བསྟུན་ན། དམངས་ཀྱི་བདེ་སྐྱིད་ཡིན། ཧྲི་མིང་གིས་སྙིང་དབུས་སུ་བཞག་ཆོག་ལམ་སེང་ཁྱེད་རང་གིས་གཅུང་མོ་ལི་ཤོའུ་ཉིང་ལ་ལྐོག་ཏུ་ཁའུ་ཀྲུང་ལ་རོགས་པ་བྱས་རྗེས་འདྲེ་མོ་ཝང་ཝང་གི་ལག་པ་ནས་ཐར་བ་བྱེད་དགོས་པའི་བཀའ་བཏང་ན། གོ་ཐོས་ལ་ཁའུ་ཀྲུང་ཝང་ཝང་གིས་ཁྲིད་རྗེས་ཤི་ཇུས་ཆོད་བཞག་ཟེར་གི། གལ་སྲིད་མི་དེས་དྲང་ཕྱོགས་ལ་དཔུང་རོགས་བྱས་ན། དཔའ་བོར་འགྱུར་སྲིད་ཀྱང་བདུད་ཕྱོགས་ཀྱིས་བེད་སྤྱོད་བཏང་ན་མི་གསོད་ཁྲག་སྦྱོར་བྱེད་མཁན་གྱི་བདུད་རྒན་གཅིག་ལ་འགྱུར་གྱི་རེད། ཝང་ཝང་གི་དྲག་རྩལ་འཇིག་རྟེན་འདིར་འགྲན་ཟླ་བྲལ་བ་ཞིག་རེད། ངས་ཐབས་ཤེས་ག་རེ་བཏང་རྗེས་ཁའུ་ཀྲུང་སྐྱོབ་ན་ཡག་གི་ཡོད་ན། ཤོ་ཉེ། རང་དོན་དག་ཡོད་པས། ང་དོན་དག་གལ་ཆེན་པོ་ཅིག་རང་ལབ་ཡ་ཡོད། ཨ་ལས་མར་སྡོད་ད། དེ་སྔོན་ངས་རང་ལ་ལབ་པའི་དམག་ཤུགས་རི་བོའི་འབྱོར་སྡེ་རྐུ་མ་ཤོར་བའི་གནས་ཚུལ་དོགས་པ་ཡོད་ཙང་ཁྲ་ཧྲའོ་ལ་ཡང་ཡིག་བསྐུར་བ་ཡིན། དེ་རིང་གལ་སྲིད་ཡིག་ལན་སླེབས་ནས། ག་རེ་དམག་ཤུགས་རི་བོའི་འབྱོར་སྡེ། ད་དུང་ཝང་ཝང་བརྐུས་པ་དོགས་པ་བྱེད་ཀྱི་ཡོད་པས། ད་དུང་ཁྲ་ཧྲའོ་གིས་བཤད་པ་ཡིད་ཆེས་བྱས་ནས། ཁོས་དེ་ཉིན་མོ་ཁ་ཁར་ཕྱིན་རྗེས། འབྱོར་སྡེ་དེ་ཏན་ཏན་ཁོས་བརྐུས་ཡོད་པ་རེད། ད་ལྟ་འབྱོར་སྡེ་དེ་ཏན་ཏན་ལི་ཧྲི་མིང་གི་ལག་པར་ཡོད་རེད། ལི་ཧྥ་གི་སྲས་མོ་ཁྱེད་རང་གིས་མ་མཁྱེན་པ་བྱས་ཨ་ཡོང་། རང་གིས་སྔོན་ལ་ངས་བཤད་པའི་སྐད་ཆ་ཉོན་དང་། ང་ཡིག་ལན་བསྐུར་མཁན་ཁྲ་ཧྲའོ་མ་རེད། ངའི་གཅེན་པོ་རེད། ཁོང་གིས་ང་ཧང་སང་དགོས་པའི་དོན་དག་ཅིག་བཤད་བྱུང་། གཅེན་པོ་ཁའུ་ལགས། ཨ་ཙི། ཨོ། ཝང་ཝང་རང་ཡོང་པས། ཨ་ཅག་ཤོ་ཉི། ཕྱི་པོ་དེ་འདྲ་ལས་གཅེན་པོ་ཁའུ་ལགས་འཚོལ་ག་ཕེབས་པས། ང་དོན་དག་ཏོག་ཙམ་ཁའུ་ཀྲུང་དང་གྲོས་བསྡུར་བྱེད་ག་ཡོང་བ་ཡིན། དོན་དག་ག་འདྲས་ཅིག་ནམ་ཕྱེད་ལས་བཤད་པ་ཡིན་ན། ངས་ཉན་འགྲིག་རེད་པས་ལགས། སྒེར་གྱི་བརྩེ་དུང་སྐོར་རེད། གལ་སྲིད་ཝང་ཝང་རང་གིས་ཉན་འདོད་ཡོད་ན། ངས་རྗེས་མ་རང་ལ་ཡ་ང་དང་ཁའུ་ཀྲུང་གི་སྔོན་མའི་གནས་ཚུལ་བཤད་འོ། སྒེར་གྱི་བརྩེ་དུང་། ཡིན་གྱི་མ་རེད། གཅུང་མོ་ངས་ད་གིན་གོ་ཡ་ལ་ཡ། ཁྱེད་རང་གིས་ཧང་སང་དགོས་པའི་གསང་བ་ཅིག་གཅེན་པོ་ཁའུ་ལགས་ལ་ཡ་ཞུ་གི་ཡིན་གསུངས། དོན་དག་ག་འདྲས་ཅིག་ལི་ཧྥ་སྲས་མོ་ལགས་ཀྱི་མིག་ནང་ལ་ཡ་ཧང་སང་དགོས་ཡ་ཡིན་ན། རང་གོ་ནོར་ཐེབས་རེད། ཁའུ་ཀྲུང་ལ་སྐད་ཆ་དྲིས་ད། ཨོ། གཅིག་བྱས་ན་དངོས་གནས་ངས་གོ་ནོར་ཐེབས་པ་ཡིན་གྱི་རེད། ང་དུས་རྒྱུན་ནས་ག་རེ་བསམ་པ་ག་རེ་བཤད་མཁན་སོང་ཙང་ཐུགས་ལ་མ་བཞག་རོགས་གནང་། གལ་ཆེ་མ་རེད། དོན་དག་མེད་ན་ང་གཉིད་ལོག་འགྲོ་གི་ཡིན་ད། ཡོང་ང་། སྔ་སེ་ངལ་གསོ་སྐྱོན་གནང་། ཙི་ལིན། ཤིའུ་ཞོན། ཕྱི་པོ་འདི་འདྲ་ཆགས་ནས་ད་དུང་ཉལ་མེད་པས། ལྟ་ཆོག་གྲོགས་ར། ད་ཞག་གནས་ཚུལ་མང་པོ་ལྷག་ཙང་། ང་གཉིད་ཁུག་མི་འདུག་རང་མར་ཁ་ག་འདྲས་འདུག་ད་དུང་ན་གི་འདུག་གས། ཞའོ་ཀྲུང་གིས། ང་ཞུ་གི་རེད་བསམ་ཙམ་ཡང་མ་བྱུང་། གནས་སྐབས་ཀྱི་ངར་ཤ་ཙམ་རེད། རང་སེམས་ལ་མ་ཤོར་ད། གནས་སྐབས་ངར་བཅས། དབང་ན་གསུམ་པ་ལགས་བཀྲོངས་ཡ་དེ་གནས་སྐབས་ངར་བཅས་བྱས་པ་རེད་པས། ང་དང་ཞའོ་ཀྲུང་ཅང་ཏུའུ་ལ་ཡང་བསྐྱར་ཐུག་པའི་རྗེས། ངའི་ཚོར་སྣང་ལ། ཞའོ་ཀྲུང་ཞེ་དྲག་འགྱུར་ཤག་དང་པོ་ཐུག་དུས་གཡུ་ཀྲི་དང་ཤིའུ་ཉན་གྱི་བར་ལ་གཉིས་ཀ་དགའ་པོ་བྱེད་རྩིས་བྱས་ནས། མི་དྲག་ཁྱིམ་རྒྱུད་གཉིས་ཀྱིས། གནམ་འོག་ཏུ་ཡར་ལ་ཡང་རྒྱབ་སྐྱོར་ཐུབ་རྩིས་བྱེད་ཀྱི། གཞུག་གུ་ཝང་ཝང་སླེབས་ཙང་། བློ་གཅིག་སེམས་གཅིག་གིས་ཝང་ཝང་ལྟ་རྟོག་བྱས་ནས། ཤིའུ་ཉན་དང་གཡུ་ཀྲི་གཉིས་རྣ་རྒྱབ་ཀྱི་ལྷགས་པ་བཏང་གི། མཐའ་མཇུག་ད་དུང་ཝང་ཝང་ཆེད་དུ། ང་དང་སུང་ལགས་ལས་འཛིང་ནུས་ཀྱི། ཞའོ་ཀྲུང་ཡང་སྙིང་ག་རེ་བྱེད་ཉན་ན། ཝང་ཝང་ཟེར་མཁན་དེ། ཞའོ་ཀྲུང་འདི་འདྲའི་ཆགས་ཡ། ཏན་ཏན་ཝང་ཝང་དང་འབྲེལ་བ་ཡོད་རེད། ཝང་ཝང་བུ་མོ་ཉམ་ཆུང་ཅིག་གཏན་ནས་མ་རེད་ཤག་ང་ཚོ་ནོར་འཁྲུལ་ཆེ་ཤོས་དེ། སུང་ལགས་ཀྱི་ཞལ་ལ་མ་ཉན་པ་བྱས། སྔ་ཙམ། མོའི་རྫུན་མགོ་མ་བརྡོལ་ཡ་དེ་རེད། འོ་ན་བུ་མོ་ཧྥུ་ལགས་དང་སུང་ཡུས་ཀྲི་ལབ་ཡ་དེ་དྲང་པོ་རེད་པས། ཉེན་ཁ་ཆེན་པོ་ཡོད་རེད། གལ་སྲིད་ཝང་ཝང་དངོས་གནས་ཡུན་ཝང་ཧྭ་ཅེ་གི་གསང་ཉུལ་ཡིན་ན། མོའི་དམིགས་ཡུལ་ག་རེ་ཡིན་ན། ཚེ་རིང་མེད་ང་། རྒྱུ་མཚན་འདུག་ཡུན་ཝང་ཧྭ་ཅེ་ལ་སུང་ཡོན་ཧྲི་ལག་པ་ནས་རག་པའི་ཚེ་རིང་མན་ངག་དེ་རྫུན་མ་རེད། སྐབས་དེ་དུས་ནས་བཤད་ན། རང་དང་ཁའུ་ཀྲུང་གིས་མ་གཏོགས་ཚེ་རིང་མན་ངག་ངོ་མ་ག་པར་ཡོད་མིན་ཤེས་ཀྱི་ཡོད་མ་རེད། གལ་སྲིད་ཁྱོད་གཉིས་བསད་ན། ཨ་ནི་ཁོང་གཉིས་རྦད་དེ་ཆད་པ་རེད། གནས་སྐབས་ལས་ལ་བཀོད་ནས་ཐབས་ཤེས་ཡོད་མ་རེད། སུང་ལགས་ཀྱིས་མོ་དང་ཡུན་ཝང་ཧྭ་ཅེ་འབྲེལ་བ་ཡོད་པ་དེ་ཤེས་པ་རེད། ཝང་ཝང་གིས་ཞའོ་ཀྲུང་གི་ཡིད་ཆེས་ལ་བརྟེན་བྱས། གནས་སྐབས་ལྷིང་འཇགས་རུ་བཅུག་ཐུབ་ནས། མོ་རང་ལ་ཉེན་ཁ་ཆེན་པོ་ཡོད་ཙང་། དུས་དང་རྣམ་པ་ཀུན་ཏུ་སོ་སོ་སུ་ཡིན་མིན་ཧ་གོ་ཡག་ཉེན་ཁ་ཡོད་རེད། བྱས་ཙང་མོས་སྔོན་ནས་རྣམ་འགྱུར་བསྒྱུར་རྗེས་ངེད་ལ་སུང་ལགས་བཀྲོངས་པ་རེད། དེ་ནས་ང་ཚོའི་བར་གྱི་འབྲེལ་བ་འགལ་ཟླ་བཟོས་པ་རེད། འདུག་སེ་བྱས་མོ་རང་གབ་ཐུབ་རེད། ཁའུ་ཀྲུང་དྲག་རྩལ་ཐོག་ལ་བློ་རིག་བཀྲ་བ། ད་དུང་རང་གི་སྤུན་གྲོགས་རེད། མོའི་གང་བཤད་ལ་ཉན་དགོས་ཡ་ག་རེ་ཡིན་ན། འདི་ངས་ག་འདྲས་བྱས་ནས་བསམ་བློ་མ་གཏོང་ཡག་དེ་རེད་ཤག་གཅིག་བྱས་ན་ཝང་ཝང་ལ་གསང་བའི་བྱ་ཐབས་ཡོད་པ་བྱས། མི་གཅིག་གི་བློ་རིག་ཚོད་འཛིན་བྱེད་ཐུབ་ཀྱི་ཡོད་རེད། རང་གིས་བྱས་ན། ཁའུ་ཀྲུང་ལ་བློ་རིག་དཀྲུགས་པའི་མན་ངག་ཕོག་པ་རེད་ཟེར་གྱི་ཡོད་པས། ཞའོ་ཀྲུང་ང་དང་འགལ་ཟླ་ག་ཚོད་བྱུང་ནས། ཁོང་འཛམ་གླིང་འདིའི་སྒང་ལ་ངའི་སྤུན་མཆེད་གཅིག་པུ་དེ་རེད། ད་དུང་དེའི་ནང་ཡུན་ཝང་ཧྭ་ཅེ་གི་འབྲེལ་བ་ཡོད་ཙང་། ཁོང་གི་ཤི་གསོན་ལ་ངས་རོགས་པ་མ་བྱས་ན་ག་འདྲས། ཤུ་ཞུན། ང་སང་ཉིན་ཞའོ་ཀྲུང་འཚོལ་ག་འགྲོ་བསམ་གི། ཡོང་ང་། ང་རང་དང་མཉམ་དུ་ཡོང་གི་ཡིན། གཡུག་ཞོག་འབྲོག་རའི་ནང་ལས་ཀ་མང་པོ་ཡོད་ཙང་། རང་ལ་བརྟེན་བྱས་ཐག་གཅོད་བྱེད་དགོས་རེད། ང་གཅིག་པོ་ཕྱིན་འགྲིག་པ། ཨོ། འགོ་དཔོན་ཆུང་མཇལ་ཆོག་པ་བྱེད། སློབ་དཔོན་གྱིས་རང་བཏང་བྱས་བཀའ་མངགས་ག་རེ་འདུག་འགོ་དཔོན་ཆུང་ང་ཞུ་རྒྱུ། འགོ་དཔོན་ཀྲུའུ་ལགས་ཀྱིས་ཡུན་ཝང་ཧྭ་ཅེ་གི་འཁྱག་དྲིས་གྲང་རླུང་ཉིན་རེ་ལས་མ་འདས་པར་འཕེལ་བྱས། ཚོད་འཛིན་ཁག་རུ་ཁག་རུ་འགྲོ་གི་རེད་གསུང་གི། ཁོ་ཡ་ཚེ་རིང་མན་ངག་དེ་ཐོབ་ནས་འཁྱག་དྲིས་གྲང་རླུང་གི་དྲག་རྩལ་མཐོ་རུ་བཏང་པ་ཡིན་ན། གནོད་སྐྱོན་བཀག་མ་ཐུབ་པའི་སྒང་ལ་ད་དུང་ཡུན་ཝང་ཧྭ་ཅེ་རྒྱུན་རིང་པོ་འཁྱོལ་གི་མེད་པ་འདྲ་ལ། ང་ཚོའི་ཚོགས་པས་ཁོའི་ལུས་ཐོག་ལ་མུ་མཐུད་སེམས་ཤུགས་འཕྲོ་བརླག་བཏང་དགོས་ཡ་མི་འདུག་འགོ་དཔོན་ཁྱེད་རང་གི་རྗེས་ཀྱི་ལས་འགན་འདི་ཡུན་ཝང་ཧྭ་ཅེ་ག་ལེ་ག་ལེ་ལ་ཕྱི་ལམ་ལ་བརྫངས་བྱས་ཁོའི་སྟོབས་ཤུགས་ལ་བརྟེན་བྱས། ལི་ཚང་དང་སུང་ཚང་མི་དྲག་ཁག་གི་སྟོབས་ཤུགས་ཉམས་དམན་ལ་བཏང་བྱས། ཁའུ་ཀྲུང་ལ་ལམ་ཁ་བཟོས་གསུང་གི། རང་ལོག་བྱས་སློབ་དཔོན་མཆོག་ལ་ཝང་ཝང་གིས་ཤེས་སོང་ཟེར་ལབ་ཞུ། ལགས། གུས་པ་འགྲོ་གི་ཡིན། ཁའུ་ཀྲུང་། ཤོག་ཉེ། ཤོག་ཉེ། རང་ག་རེ་བྱེད་ག་ཡོང་པ། ངས་རང་ཞུ་བ་ཡོང་པས། རང་ང་རྗེས་འདེད་བཏང་རྗེས་རང་གི་ཝང་ཝང་མཐོང་བྱུང་བས། ཁོང་སྔ་ས་ནས་མགྲོན་ཁང་ནས་ཐོན་སོང་། ངས་འཚོལ་འཚོལ་བར་བསྡད་པས། ངས་རང་རྗེས་འདེད་བཏང་རྗེས་ཝང་ཝང་མི་ཡག་པོ་ཞིག་གཏན་ནས་རེད་མི་འདུག་བྱས་ཙང་མོའི་འཕྲུལ་འོག་གཏན་ནས་ཚུད་རྒྱུ་ཡོད་མ་རེད་ཟེར་བ་ཡོང་པས། རང་གིས་སུང་ཡུས་ཀྲིན་ནང་བཞིན་ཝང་ཝང་ལ་མ་ཉེས་ཁ་གཡོག་བྱེད་ཡ་ག་རེ་ཡིན་པ། ཝང་ཝང་ངའི་མནའ་ཤག་གཅུང་མོ་ཡིན། ཡག་པོ་མེད་པ་ག་རེ་ཡིན་ན། ངས་གནས་ཚུལ་ཆེན་པོ་ཅིག་ཤེས་བྱུང་། མ་གཞི་དང་པོ་རང་ལབ་དགོས་བསམ་བྱུང་། ཡིན་ནའི་ཝང་ཝང་གིས་དཔེ་དཀྲུགས་སོང་། ངའི་གཅེན་པོས་ཐའེ་ཡོན་ལ་ཨང་ཀུའི་ཡི་གེ་བསྐུར་རྗེས་ཝང་ཝང་གི་ཡོང་ཁུངས་ལས་སླ་པོ་མེད་པ་དང་། མོ་དང་ཡུ་ཝང་ཧྭ་ཅིག་ངན་འབྲེལ་བྱེད་མཁན་གྱི་བདུད་གཅོད་འདྲེ་མོ་རེད་ཅེས་གསུང་གི། རང་གང་བྱུང་མ་ཤོད། ངས་བཤད་པ་ཚང་མ་བདེན་པ་ཡིན། ངས་རང་ལ་ཡིད་ཆེས་བྱེད་དགོས་རེད་པས། རང་གིས་ང་མགོ་སྐོར་བཏང་ཡ་ཉུང་ཉུང་རེད་པས། ག་རེ་ཡིན་ཟེར་ཡིད་ཆེས་བྱེད་དགོས་རེད། ཁའུ་ཀྲུང་། རང་ང་ཡིན་གཅིག་ཡིད་ཆེས་བྱེད་དང་། ངའི་གཅེན་པོས་ཟེར་ཡ་ལ། ཝང་ཝང་ངན་ནག་ཚོགས་པའི་ད་ལྟའི་རྒྱུན་འཛིན་པ་བདུད་རྒན་ཀྲུའུ་ཡུས་ཝན་གྱི་ཕྲུ་གུ་ཆེན་མོ་རེད་གསུང་གི། མོའི་ད་ལྟའི་གྲངས་ཚད་ཀྲུའུ་ཡུས་ཡན་གྱི་90%ཟིན་ཡོད་རེད། ཡུས་ཝུན་ཧྭ་ཅིག་ནི་ངན་ནག་ཚོགས་པའི་རྒྱབ་སྐྱོར་བྱེད་ཡུལ་གཙོ་བོ་གཅིག་རེད། ཡིན་ནའི་ད་ལྟ་ཀྲུའུ་ཡུས་ཡན་རྒྱབ་སྐྱོར་བྱེད་ཡུལ་མི་སྣ་གཞན་དག་ཟེར་ཡག་ཆེ་ཤོས་ཡོད་ཙང་། ཕྱི་ཚུལ་ནས་འདུག་སེ་ལྟ་དུས། ཡུས་ཝུན་ཧྭ་ཅིག་གིས་རོགས་པ་བྱས་ནས་དོན་དངོས་ཐོག་ཝང་ཝང་ཡུས་ཝུན་ཧྭ་ཅིག་གི་ལག་འོག་མ་རེད། འདུག་སེ་བྱེད་དུས། བུ་མོ་ཧྥུ་ལགས་དང་སུང་ཡུས་ཀྲི་གིས་སྐྱག་རྫུན་བཤད་མི་འདུག་ཝང་ཝང་དངོས་གནས་བདུད་གཅོད་ཀྱི་འདྲེ་མོ་རེད་ཤག་ལི་ཧྲི་མིང་གིས་ག་ནས་ཤེས་པ་རེད། འདི་ཚོ་ཚང་མ་དྲང་ཕྱོགས་དགོན་པ་བྱམས་སེམས་དབེན་གནས་ཀྱི་འགོ་དཔོན་སྐུ་ཞབས་ཧྲེང་ཧྥ་ཤོན་གྱིས་ངའི་གཅེན་པོར་གསུངས་པ་རེད། བྱང་སེམས་དབེན་གནས། ཁོང་ཚོ་འཇོན་ཐང་ཆེ་བས། གནམ་འོག་ལ་མཐོང་ཡག་མེད་ནས། མར་ཐོན་ཚར་ན་སྐད་གྲགས་ཆེན་པོ་ཆགས་ཀྱི། ད་ག་རེད། ཧྲི་ཧྥེ་ཤོན་གྱིས་རང་གི་གཅེན་པོ་འཚོལ་ཡག་ག་རེ་ཡིན་ན། མོ་རང་བསམ་པ། གོང་མའི་ཁྲིམས་རྩོད་ཡ་མོ་རང་མ་གཏོགས་ཐོབ་ཐང་ཡོད་མ་རེད་བསམ་གྱི་ཡོད་རེད། བྱང་སེམས་དབེན་གནས་ལས་ཧ་ལས་ཡ་ག་རེ་ཡོད་རེད། ཁོང་ཚོས་ལི་ཧྲི་མིང་ལ་རྒྱབ་སྐྱོར་བྱས་ནས་ཧ་ལས་ཡ་ག་རེ་ཡོད་རེད། ངས་རྐང་བཙུགས་ནས་ཁ་ཐུག་བརྒྱབ་རྗེས། ཁོ་དང་འགྲན་རྩོད་བྱས་ནས་གནམ་འོག་གི་ཐོབ་ཤོར་ག་འདྲ་ཡོད་མེད་ཡག་པོ་ཞིག་ལྟ་གི་ཡིན། རང་གིས་ངས་བཤད་པ་ཉོན་དང་། འདི་ནས་མགྱོགས་སེ་ཁ་བྲལ། ཧྲི་ཧྥེ་ཤོན་ཐའེ་ཡོན་ནས་ཅང་ཏུར་ཐོན་ཚར་ཤག་ཆེད་མངགས་ཝང་ཝང་ལ་ཁ་གཏད་བཅག་ཡོང་བ་རེད། ཧྲི་ཧྥེ་ཤོན་ཡོང་ཉན་རེད་པས། བྱས་ན་ཡག་པོ་བྱུང་། ངས་མོ། ལི་ཧྲི་མིང་ལ་རྒྱབ་སྐྱོར་བྱས། ང་གནམ་འོག་ཐོབ་ཡག་ལ་རྒྱབ་སྐྱོར་མ་བྱེད་ཡག་ག་རེ་ཡིན་པ་ཟེར། སྐད་ཆ་ཡག་པོ་ཞིག་དྲི་གི་ཡིན། གལ་སྲིད་མོས་ལན་ཡག་པོ་རྒྱབ་མ་ཐུབ་ན། ཟླ་བའི་རལ་གྲི་འདི་མོའི་སྟོང་པ་ཉིད་ཀྱི་གྲི་རྩེ་ལ་གཅིག་འཚེད་བཅུག་གི་ཡིན། ཁའུ་ཀྲུང་། ངས་བཤད་པ་ཉོན་དང་། འགྲིག་སོང་། རང་ད་དུང་ག་རེ་བཤད་ཡོད། ངས་རང་གི་གཅེན་པོ་དང་གནམ་འོག་རྩོད་ཡས་སྐོར་བཤད་པ་དང་། སེམས་ནང་དངངས་སྐྲག་ལངས་བྱུང་བས། དོན་དངོས་ཐོག་རང་གི་སེམས་ནང་ལི་ཧྥ་གི་ཁེ་ཕན་དེ་ཨང་དང་པོ་རེད་ཤག་དོན་དངོས་ཐོག་རང་ག་གལ་ཆེ་འགྱུར་མི་འདུག་ད་དུང་ཁྱིམ་རྒྱུད་ཀྱི་ཁེ་ཕན་ཆེད་དུ་གྲོགས་པོ་དང་དགའ་རོགས་བཙོང་མཁན་གྱི་བུ་མོ་དོགས་སེམས་ནག་པོ་ཅིག་རེད་ཤག་ཤེས་ཀྱི་ཡོད་པས། ཧུམ། ཝང་ཝང་། རང་ག་པར་ཕྱིན་པ། ངས་རྦད་དེ་རང་འཚོལ་གྱི་བསྡད་ཡིན་ད། ཉིན་འདི་ག་ལ་ཁྱེད་རང་དཀའ་ལས་ཁག་སོང་། ངས་རྨ་ཆུའི་ཉ་སོས་པ་ཁ་ཤས་ཉོས་རྗེས་ཁྱེད་རང་ལ་གསོལ་བཏང་གོ། ཐབ་ཚང་ནང་ལ་ཡང་བཙོས་བཞག་ཡོད། ཁྱེད་རང་སྣུམ་དྲགས་ལ་ཡང་དགའ་ཡོད། ཡང་ན་མངར་མོ་དགའ་ཡོད། ཧུམ། རང་གིས་བཟོས་པ་ཚང་མ་ང་དགའ་པོ་ཡིན། རང་གིས་ང་དངོས་གནས་ཡག་པོ་བྱེད་ཀྱི་འདུག་བ། ཁྱེད་རང་ངའི་གཅེན་པོ་རེད་པ། ཡག་པོ་བྱེད་དགོས་བྱུང་། འོ་རེད་གཅེན་པོ། དེང་གི་ཁྱེད་རང་ཡར་འཛུལ་ཕེབས་དུས་གདོང་གཤིས་ཡག་པོ་མི་འདུག་སོ་རླུང་ལངས་བསྡད་ཡོད། ལི་ཤུ་ཉིན་མེད་ན་སུ་ཡིན་པ། ཨ་ཅག་ཤོག་ཉིན། ཁོང་གིས་ག་རེ་གནང་སོང་། ལི་ཤུ་ཉིན་གྱིས། རང་ངན་ནག་ཚོགས་པའི་འདྲེ་མོ་རེད་ཟེར་གི། ད་དུང་ང་དང་འཆམ་པོ་བྱེད་ཡ་དེ། དམིགས་ཡུལ་གཞན་དག་ཅིག་ཡོད་ཟེར་གི་འདུག་བ། བྱས་ན་གཅེན་པོ་ཁྱེད་རང་ཁོང་སྐད་ཆ་ཡིད་ཆེས་ཡོད་པས། གལ་སྲིད་ང་དངོས་གནས་ངན་ནག་ཚོགས་པའི་མི་ཡིན་ན་ཁྱེད་རང་གིས་ང་ག་རེ་གནང་རྩིས་ཡོད། མོས་བཤད་པ་ངས་ཡིད་ཆེས་ག་པར་བྱེད་ཀྱི་རེད། ང་མགོ་སྐོར་ཐེངས་མང་བཏང་བྱུང་། ཏན་ཏན་ངའི་སྲིང་པ་རེད། གཅེན་པོས་ཝང་ཝང་ལ་ཡང་ཡིད་ཆེས་འདི་འདྲས་བྱས་ན་ཝང་ཝང་དངོས་གནས་དགའ་པོ་འདུག་ཝང་ཝང་། ངས་རང་མཐོང་བ་ད་ག་སྙིང་ཉེ་བའི་ཚོར་སྣང་བྱུང་གི། ཚོར་སྣང་ཁྱད་མཚར་ཞིག་འདུག་དེ་སྔོན་མཐོང་མྱོང་ཡོད་པའི་ཚོར་སྣང་ཞིག་འདུག་བ། ང་ལ་ཚོར་སྣང་དེ་འདྲས་འདུག་གཅིག་བྱས་ན་འདི་ལན་ཡིན་གྱི་རེད། གཅེན་པོ། ཁྱེད་རང་བསམ་བློ་ག་རེ་བཏང་གི་ཡོད། ཨོ། ཁྱད་མི་འདུག་ཝང་ཝང་། ལི་ཤུ་གཉིས་ཀྱིས་བྱང་སེམས་དབེན་གནས་ཅང་ཏུང་ལ་ཡོང་གི་རེད་ཟེར་གི། ཁོང་ཚོ་ཚང་མས་རང་ངན་ནག་ཚོགས་པའི་མི་རེད་ཅེས་རང་ལ་ཁ་གཏད་བཅག་རྩིས་འདུག་ཧྲི་ཧྥེ་ཤུན་ཟེར་མཁན་དེ་རྒྱལ་ཁམས་གཞོན་སྐྱེས་ཚོའི་ཁྲོད་ནས་དྲག་རྩལ་མཁས་ཤོས་ཡིན་ཟེར་གྱི་ཡོད་རེད། རང་དྲག་རྩལ་མ་ཤེས་ཙང་མོ་དང་འཛིང་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་ང་རང་ཚོ་ལུང་པ་འདི་ནས་ཁ་བྲལ་ན། ཁྱད་ཡོད་མ་རེད། གལ་སྲིད་ཁོང་གིས་ང་དངོས་གནས་འཚོལ་ན་ངས་ཁོང་ལ་ཡང་གནས་ཚུལ་ངོ་མ་གསལ་པོ་བཤད་ན་ཐང་མ་རེད་པས། ཁོང་དྲག་རྩལ་མཁས་པོ་གཅིག་གིས་ང་བུད་མེད་ཉམ་ཆུང་གཅིག་ལ་ཡང་དབང་ཡོད་ཤེས་ཀྱི་མ་རེད། དྲང་ཕྱོགས་མིང་ཅན་ཟེར་མཁན་དེ་ཚོས་ལས་ཀ་བྱེད་དུས་གནས་ལུགས་ཁྱོན་ནས་ཤེས་ཀྱི་མ་རེད། ཡིན་ནའི་རང་ཤེས་ཀྱི་མ་རེད། རང་ངའི་འཁྲིས་ལ་ཡོད་པའི་གཞུག་གུ་ཧྲི་ཧྥེ་ཤུན་ཡོང་ནས་ངས་མོ་ཁ་གཏད་བཅག་གོ། གཅེན་པོ་ཁྱེད་རང་ཡོད་ན་ང་ཞེད་དགོས་ཡ་གང་ཡང་མི་འདུག་ང་གཅེན་པོ་དེས་རང་ལ་ལྟ་རྟོག་ཡག་པོ་བྱེད་ཀྱི་རེད། བྱས་ན་གཅེན་པོ་ཁྱེད་རང་སྔོན་ལ་ཡ་དེ་ངལ་གསོ་རྒྱོབ་ཨ། ངས་ཐབ་ཚང་ནང་ལ་ཡ་ཁ་ལག་གྲ་སྒྲིག་ཚར་འདུག་ག་ཞིག་ལྟ་ག་ཕྱིན། སོང་ལ། སྲས་མོ་གཡུ་སྒྲོན་ལགས། ཚེ་རིང་། ང་ཅང་ཏུང་ཕྱིན་རྗེས་ཞའོ་ཀྲུང་འཚོལ་ག་འགྲོ་མཁན་ཡིན། ལམ་ཞོར་ལ་ཨ་མ་ལགས་ཀྱི་དུར་སར་སླེབས་ཙང་། ཅིག་ལྟ་ག་ཡོང་བ་ཡིན། ཁྱེད་རང་གཉིས་འདིར་ཡོད་རེད་བསམ་བསམ་མ་བྱུང་། མ་གཞི་བྱས་ན་ངས་ཅུན་ཡུས་ལིང་ནང་ལ་ཁྲིད་རྗེས་དུང་ཕྱུར་བཞེས་དགོས་བསམ་བྱུང་། གཞུག་གུ་བསམ་བློ་བཏང་དུས། མོ་རང་ཕལ་ཆེར་ཨ་ཅག་ཅུན་ཀྲོའུ་དང་མཉམ་པོ་བསྡད་ན་དགའ་ཅིག་རེད། བྱས་ཙང་ངས་མོ་རང་དེའི་དུང་ཕྱུར་བཞེས་པ་ཡིན། རྗེས་མ་ཁོ་གཉིས་ཕན་ཚུན་གཅིག་རོགས་གཅིག་ཕན་ཡོང་གི་རེད། སྲུ་མོ་ལགས་དང་ཨ་མ་ལགས་ཀྱི་བརྩེ་དུང་ཟབ་སོང་ཙང་། ཁོ་གཉིས་མཉམ་དུ་ཡོད་ན། ཏན་ཏན་ཡག་པོ་ཡོང་མ་རེད། ཙི་ལིན། ད་གིན་རང་གིས་ཅང་ཏུང་ལ་ཁའུ་ཀྲུང་འཚོལ་ག་འགྲོ་གི་ལབ་པས། ཁའུ་ཀྲུང་སྐོར་བཤད་མ་ཡོང་ཨ། རྗེས་མ་ནས་ང་མི་དེའི་མིང་གོ་འདོད་མི་འདུག་སོང་ལ། རྗེས་མ་ཁྱེད་རང་ག་རེ་གནང་རྩིས་ཡོད། ང་གྲ་སྒྲིག་ག་རེ་ཡོད་རེད། ངའི་མི་ཚེ་འདིའི་དགའ་ཤོས་བུ་མོ་གཉིས། འཇིག་རྟེན་འདི་ནས་ཁ་བྲལ་བ་རེད། ད་ངའི་སེམས་འདི་རྦད་དེ་ཤི་ཚར་སོང་། འདི་ནས་ཐག་རིང་པོ་མེད་པའི་ས་ཞིག་ལ་སྒོམ་ཁང་ཞིག་འདུག་ངས་བསམ་བློ་བཏང་ཚར། རྗེས་མ་ངའི་ཚེ་མཇུག་འདི་ཕ་གིར་སྐྱེལ་གྱི་ཡིན། འདི་ནས་ཕ་གིར་ཐག་ཉེ་པོ་ཡོད་རེད། དུས་ཚོད་ཡོད་དུས། ང་ཁོ་གཉིས་ལ་ལྟ་ག་ཡོང་གི་ཡིན། ཡིན་ནའི་ཁྱེད་རང་སོང་བར་དགོངས་འཛིན་གནང་དགོས་རེད་པ། གཡུ་སྒྲོན་ལ་རྩིས་སྤྲད་ཤོག་སུང་ཧྭ་གི་འགོ་དཔོན་གོ་གནས་དེ་ངས་ད་ལྟ་བར་སེམས་ལ་ཁྱོན་ནས་བཞག་མྱོང་མེད། མ་གཞི་ངས་འདུག་སེ་བྱས་པ་ཡིན་ན། པཱ་ལགས་ཀྱི་ཐུགས་དཀྲུགས་ཡོད་རེད། ཐ་ན་ང་ཟི་ལིང་ཀུ་ལིང་ཆགས་བྱས། སུང་ཧྭ་གི་དོན་ཆེན་སྒྲུབ་ཡག་གི་བསམ་བློ་མི་འདུག་གཡུ་སྒྲོན་ཐག་བཅད་བཅུག་ཤོག་ཁོང་ང་ལས་རུ་གྱོང་ཡོད་རེད། ཏན་ཏན་ཡག་ག་འཇོན་གི་རེད། ད་དུས་ཚོད་སྔ་པོ་མ་རེད་ཤག་ཁྱེད་རང་གཉིས་ཐོན་རན་ཤག་ཡོང་ང་། སོང་ལ། བྱས་ན་ཁྱེད་རང་ཐུགས་ཅག་གནང་ལ། ཇོ་ལགས། དུས་ཚོད་ཡོད་ན་ལིང་ནང་ལ་མང་ཙམ་ལོག་ཕེབས་ཨ། ཡོང་ང་། ད་རྒྱུགས་ཤིག་སྲས་མོ་གཡུ་སྒྲོན་ལགས། ཁའུ་ཀྲུང་གི་དོན་དག་འདིའི་ནང་ལ་གཅིག་བྱས་ན་གནད་དོན་གཞན་དག་ཡོད་ཀྱི་རེད། ཙི་ལིང་། ངས་ཁའུ་ཀྲུང་ལ་གནད་དོན་གཞན་དག་ག་རེ་ཡོད་མེད་ཇུས་གཏོགས་བྱེད་ཀྱི་མེད། མདོར་བསྡུས་ན། རྗེས་མ་ང་དང་ཁའུ་ཀྲུང་འབྲེལ་བ་ཅི་ཡང་མེད། ཁོང་གནས་ཚུལ་ག་རེ་ལྷག་ནའི་ང་དང་འབྲེལ་བ་གང་ཅི་ཡང་མེད། ཙི་ལིང་། ང་ལིང་ནན་ལ་ལོག་ཉེན་ཡིན། རྗེས་མ་མཇལ་ཡག་གི་གོ་སྐབས་ལས་མང་པོ་ཡོད་ཀྱི་མ་རེད། ཐུགས་རྗེ་གནང་ཨ། ཁྱེད་རང་ཕེབས་ལམ་གཟབ་གཟབ་གནང་ལ། ཁྱེད་རང་གཅེན་པོ་ཁའུ་ཀྲུང་འཚོལ་ག་ཐད་ཉེན་ཡིན་པས། ཡིན། ཨ་ཅག་ཤུག་ཉིན་གྱིས་ངའི་གཅེན་པོ་རྣམ་འགྱུར་རྦད་དེ་འགྱུར་འདུག་ཨ། གཅེན་པོ་ད་ལྟ་ཚེ་རིང་མན་ངག་སྦྱངས་རྗེས་གལ་ཆེ་ཤོས་སྐབས་ལ་ཡར་སླེབས་ཤག་རང་ཁོང་འཚོལ་ག་ཕྱིན་ནས་ཁོང་གིས་ཡར་ཕྱིན་མ་རེད། རང་གིས་འདུག་སེ་ལབ་རྗེས། ངས་ཁའུ་ཀྲུང་འཚོལ་བྱས་དོན་དག་ངོ་མ་ཤེས་རེད་བསམ་བྱས་ཞེད་ཀྱི་འདུག་པས། ཨ་ཅག་ཤུག་ཉིན་རང་གིས་ཁོང་ལ་ཡང་དོན་དག་ངོ་མ་བཤད་ཚར་མ་རེད་པས། ཁོང་གིས་ཁྱེད་རང་ལ་ཡིད་ཆེས་འདུག་ཡང་ན་ང་ཡིད་ཆེས་འདུག་བགྲེས་མོ། འདི་ཚོ་ཚང་མ་རང་གིས་བཟོས་པ་རེད། ཁྱོད་རང་ཡང་ངའི་ཁའུ་ཀྲུང་ག་རེ་བྱས་རྗེས་ཁོང་གིས་དཀར་ནག་དབྱེ་བ་ཕྱེ་མ་ཤེས་པ་བཟོས་པ། གལ་ཆེ་མེད། ངས་ཁ་ཁར་ཡང་ཁོང་གི་གཟུགས་པོའི་ནང་ལ་ཡང་རྣམ་ཅན་རླུང་ནུས་ཐེངས་ཁ་ཤས་ཤིག་བླུགས་པ་ཡིན། རྣམ་ཅན་ཙན་ཙན་གྱིས་ཁོང་གི་ཁུ་བོ་སྒོམ་དང་འགྱུར་ལྡོག་བཏང་པ་ཙམ་ཡིན། ད་ལྟ་གཅེན་པོ་ཁའུ་ཀྲུང་ལགས་ཁོག་པའི་ནང་ལ་རྣམ་ཅན་རླུང་ནུས་ཁག་བཞི་ཙམ་ཞིག་རྒྱུག་ཡོད་རེད། ད་ལྟ་བདུད་ཕྱོགས་ཀྱི་མི་ཕྱེད་ཀ་ཡིན་ཟེར་ནའི་འགྲིག་རེད། ངས་ཁོང་གི་བདུད་བཞི་སྒོ་མོ་ཕྱེ་ན། ཁོང་གིས་བདུད་བཞི་འཇོམས་ཐུབ་ཡ་ཡོད་མ་རེད། བགྲེས་མོ་ཁྱོད་རང་འདི་འདྲའི་ནག་ལ། ཨ་ཅག་ཤུག་ཉིན་འདི་འདྲས་ཁྱོན་ནས་མ་གསུང་རོགས། ངས་གཅེན་པོ་ཁའུ་ལགས་རོགས་པ་བྱེད་ཀྱི་ཡོད། ཨ་ཅག་ཤུག་ཉིན། གཅེན་པོ་ཁའུ་ལགས་ཀྱི་རླུང་ནུས་ད་དུང་ཡར་རྒྱས་གོམ་པ་གང་ཕྱིན་ན་ངས་ཁོ་རང་ལ་ཡང་བདུད་སེམས་ཅིག་སྤྲད་ཐུབ་རེད། སྐབས་དེ་དུས། ཁོང་ལ་རྣམ་ཅན་རླུང་ནུས་དང་ཚེ་རིང་ཁུ་བོ་ཆེན་མོ་གཉིས་ཀ་ཡོད་ཙང་། འཇིག་རྟེན་འདིའི་སྒང་ལ་ཁོང་ལ་ཁ་གཏད་བཅག་ཐུབ་མཁན་རྩ་བའི་ཆ་ནས་ཡོད་མ་རེད། འདུག་སེ་བྱེད་དུས། ཧྥུ་ཅུན་ཡུས་ཁྱོད་རས་བསད་པས། ནོར་མ་སོང་། ཁའུ་ཀྲུང་ང་ཚོ་བདུད་ཕྱོགས་ལ་ཡར་འཛུལ་དགོས་བསམ་པ་ཡིན་ན་ཡིན་གཅིག་བརྩེ་དུང་དོག་རེད། ཡིན་ནའི་ཁོང་ཏག་ཏག་བརྩེ་དུང་ལ་ཡར་བརྩི་ཉེན་ཆེ་སོང་ཙང་། ཚོད་འཛིན་བྱེད་ཁག་པོ་འདུག་ངས་གསང་བའི་མན་ངག་སྤྱད་རྗེས། ཁའུ་ཀྲུང་གཉིད་ལ་བཏང་། ངས་ཁོང་ལ་འཛུལ་བྱས་ཧྥུ་ཅུན་ཡུས་བསད་པ་ཡིན། ངས་ཁྱེད་ཚོས་ཁོང་ལ་གོ་ནོར་ཐེབས་བཅུག་རྗེས། ཁོང་གི་གཅེན་གཅུང་གི་བརྩེ་དུང་དང་། ཕོ་མོའི་བརྩེ་དུང་ལ་རེ་ཐག་ཆད་རྗེས། སེམས་ལ་རྨ་ཁ་ཆགས་སོང་ན། ངས་བདུད་རྩའི་སྐབས་དང་བསྟུན་ནས་འཛུལ་བྱས། ཡོངས་སུ་ཚོད་འཛིན་བྱེད་ཐུབ་པ་རེད། བགྲེས་མོ་ངས་ཁྱོད་བསད་དགོས།